ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ། ཡ་མ་ཕ་ནི་ཡ། ཡ་མ་ཕ་ནི་ཉ་དེ་ཤ། གཙང་ཤོག་ཡ་དེ་བེད་སྤྱོད་བཏང་ཡིན་པ། ད་དེ་དེ་གམ་བར་དུ་རྫོགས་སོང་ར། གཙང་ཤོག་ད་འདི་རང་བེད་སྤྱོད་ཁ་ཆེ་ཡིན་པ་འདི་རང་རྫོགས་སོང་། ན་ཆུ་ཡ། ཕྱི་ད་དེ་དོད་བི་དུ་ར། མེད་ན་ནི་ཡོད་པའི་སུ་ར་ཞིག་ཡོད་མདོག་མདོག་ར་ཕྱི་དུ་ར། མཉམ་དུ་ཁ་ཅིག་ཏུ་ལ་ག་མིག་ཟ་འཕྲུག་ཡོད་ཀྱི་འདུག་ར། མིག་གཉིས་ཟ་འཕྲུག་སྐྱེ་འདུག་ར། ཁ་ཅིག་སྔོན་མ་ཚར་གཅིག་འདྲ་བྱུང་སོང་། ད་དེ་ནས་ངས་ད་ཁ་ས་དེ་ནོར་བུ་གླིང་ག་སྒང་དེ་ན་སྨན་ཁང་ཅིག་མིག་གི་སྨན་ཁང་། ཁོ་རང་གི་ཆེད་ལས་དེ་མིག་གི་སྐོར་ལ་རེད་ས། ཡོད་རེད་ལན་གཅིག་འགྲོ་ཡིན་པ། ཚར་གསུམ། ལས་དང་པོ་ཉིད་ལ་ཉི་མ་གཅིག་འགྲོ་ཡིན་པ། ཉི་མ་གཅིག་འགྲོ་དུས་ཙམ་པ་ལ། ཁ་ས་དེ། སྨན་འདྲ་བོ་ཅིག་སྤྲད། ཨ་ནི་བརྟག་དཔྱད་འདྲ་བོ་བྱས། ཨ་ནི་ཌོབ་འདྲ་བོ་བླུག་ཡས་ཅིག་འདུག་ཨ། མིག་ཆུ་མིག་གི་ནང་ལོགས་ལ་བླུག་ཡས་ཆུ་ཅིག་འདུག་ཨ། དེ་ཅིག་སྤྲད། ཨ་ནི་བྱས་ནས་ཨ་ཉི་མ་ལྔ་ཡི་རྗེས་ནས་ཤོག་ཨ་ལབ་སོང་ར། འོ་ཡ་ལབ་པ། ཨ་ནི་འདི་གི་ཁེ་ཕན་མ་སོང་ད། ད་ཡང་བསྐྱར། ཡང་ཉི་མ་ལྔ་ཡི་རྗེས་ནས་ཡང་བསྐྱར་ཕྱིར་འགྲོ་ག་ཕྱིན་པ། ད་ག་རེ་ཡིན་ནའི་ཁོ་རང་ཨ་ཅེ་དེ་ཆུ་ཁྱོང་ཨ་ཅེ་བྱས་ན་ཨ་དེ་སུ་ཡག་པོ་ཡོད་ཀྱི་རེད་བསམ་བྱུང་། ཡང་བསྐྱར་འགྲོ་ཡིན་པ་ཉི་མ་ལྔ་ཡི་རྗེས་ནས། མི་འདུག་ག་རེ། ཡང་བསྐྱར་འགྲོ་ཡིན་རང་འཇགས་རེད་ཤག་དེ་ང་དེ་སྨན་ཅོག་ཡ་སྨན་ཅོག་ལ་འགྲོ་ཡིན་པ། སྨན་བཙོང་མཁན་དེ་འགྲམ་ལ། ཨ་ནི་ཁ་ས་དེ་ངའི་མ་མིག་གི་ཡ་ནང་ལོགས་དེ་ལ་ཟ་འཕྲུག་ཡོད་མ་མ་རྒྱག་དུས་ཙམ་པ་ལ། དེ་ནས་ཁ་ས་དེ་ཡོང་གི་ཤ་རྡོག་རྡོག་ཅིག་ཡོང་གི། དེ་ལ་ཤ་ལེབ་ལེབ་ཅིག་ཡོང་གི་འདུག་ར། གལ་སྲིད་དགོང་དག་ཡོད་པ་ར་བྱས་ན་ཞོགས་པ་བརླག་འགྲོ་གི་འདུག་ར། ཨ་ནི་འོན་ཏེ་ཉི་མ་གཅིག་ཤ་དེ་ཏག་ཏག་སླེབས་ས་དེ་ཉི་མ་དེ་ངས་ཏག་ཏག་མགྱོགས་པོ་མགྱོགས་པོ་ཕ་གིར་འགྲོ་ཡིན་པ། ཁ་ས་དེ་སྨན་བཙོང་ས་དེ་ལ་འགྲོ་ཡིན་པ། ཨ་ང་མིག་འདི་འདི་རེད་ཤག་ནང་ལོགས་ལ་འདི་ཡོད་རེད། ཁྱོད་མཐོང་སོང་ལབ་ནས་བསྟན་ག་འགྲོ། ཨ་ཁོ་ཧ་གོ་སོང་ལབ་སོང་། ཨ་ནི་ཁོས་ག་རེ་སྤྲད་སོང་ལབ་ན། འདི་སྤྲད་སོང་ར། བླུག་ཡས་ཅིག་དང་ཨ་ནི་ད་དུང་བྱུག་ཡས་ཅིག་སྤྲད་སོང་ར། ངས་ཡག་པོ་བྱས་ནས་ཉན་བསྡད་ཡིན་པ། འདི་བྱུག་ཡས་འདི་སྤྲད་སོང་། བླུག་ཡས་འདི་འདིར། དེ་དུས་ཙམ་པ་ཡག་པོ་དྲག་སོང་། ཁོ་གི་འདི་ཉི་མ་གཅིག་འདི། ཉི་མ་གཅིག་ལ་འདི་ཚར་གསུམ་བླུག་ཨ་ནི་བྱུག་ཡས་འདི་ཚར་གཉིས་བླུག་ལབ་སོང་། ཨ་ནི་ཡག་པོ་དཔེ་དྲག་སོང་ར། འོ་བྱས་ནས་ངས་དེ་ཅི་གཡུག་མེད་ཨ། རང་འཇགས་ཉར་བསྡད་ཡིན་པ། ད་དེ་རིང་འདི་ད་རང་ཞོགས་པ་ཌོབ་གཅིག་བླུགས་ཡིན་ན་ཡང་བྱུག་ཡས་འདི་བྱུག་མེད་ཨ། ཁ་ཅིག་ནི་ཁོས་འདི་ནང་ལོགས་ལ་ཤོར་མ་བཅུག་ཨ། བྱུག་ཡས་འདི་ནང་ལོགས་ལ་མ་བཏང་ཨ་ལབ་སོང་། དེ་འདི་སི་དེ་ཙམ་ཡང་ང་རྗེས་བསམ་བློ་བཏང་དུས། ནང་ལོགས་བཏང་ན་དེ་ཤུགས་ཆེན་པོ་ཡོད་ས་རེད་བསམ་བྱུང་། འོ་བྱས་ནས་ཨ་ནི་དེ་འདྲའི་འདྲ་བོ་ཅིག་བསམ་བྱས། ད་གང་ལྟར་དེ་འདྲ་དེ་ནང་ལོགས་དེ་འཕྱུར་མེད། ཨ་མ་ད་ཉག་འདི་ཤི་སྟེ། ཁ་ས་དེ། དེ་དེ་ཚང་མ་དགའ་དེ་ཤི་ར། ཨ་ནི་ཞོགས་པ་གཉིད་སད་དུས་ཙམ་པ་ལ་ཁ་ཆ་ཚང་སྐམ་དེ་འདུག་ཁ་ཅིག་ལ་གི། སྣ་ཁུག་འགག་ར་དབུགས་བཏོན་ས་ཡོད་མ་ར། ཨ་ནི་ཁ་ལ་ཨེ་འདྲ་དབུགས་བཏོན་གྱི་ཡོད་ས་རེད། ཨ་མ་ཞོགས་པ་ད་ཁ་ཨེ་ཅིག་འགག་དེ་ཁ་སྐམ་དེ་ར་ཆ་ཚང་ཆུ་ཅིག་ད་ལྟ་རག་ཆོག་ག་བསམ་ཡས་ཅོ། མགྱོགས་པོ་མགྱོགས་པོ། ཡང་ཆུ་གྲང་མོ་བཏུང་ན་ཡང་ཡག་པོ་མི་འདུག་བསམ་བྱུང་། ང་ཆུ་དྲོ་ལོ་མོ་ལོ་བཟོས་ནས་མགྱོགས་པོ་མགྱོགས་པོ་འཐུང་ཤེས་ཀྱི་ཡོད། འོ་འདི་འདྲ་རེད། དེང་སང་དམ་ས་ར་གནམ་གཤིས་དེ་མ་གཞི་ནས་ཨེ་འདྲ་ཆགས་ཀྱི་འདུག་གནམ་གཤིས་དེ་གི་བརྗེ་པོ་ཅིག་ཐེབས་འགྲོ་དུས་ཙམ་པ། ད་ད་ལྟ་དུས་ཚོད་འདི་ལ་ཨེ་འདྲ་རེད་འདུག་ཨ་ནི་ད་ཡང་ཅིག་ག་དུས་ཡོང་གི་རེད་ཟེར་ན། དེ་དུས་ཆར་པ་བཏང་གི་འདུག་ཨ་ནི་ཆར་པ་བཏང་ཡ་དེ་འགོ་མ་ཚུགས་སྔོན་ལ་ཡ། སྔོ་དེ་ཚོ་ཡ་ག་ལེ་སྐྱེས། ཨ་ནི་ལོ་མ་རྙིང་པ་ཚོ་མར་ཟག་འགྲོ་གི་འདུག་དེ་གི་དུས་ཚོད་ལ་ཡང་གཅིག་ཡོང་གི་འདུག་ར། འདི་ལ་ག་རེ་བྱས་ན་ཕན་གྱི་ཡོད་ན་ལབ་ཡིན་མདོག་མདོག་ར་བྱས་ཏེ། ཐབས་ལམ་ཅིག་ཡོད་པས་ལབ་ཡིན་ལབ་ཅོ། ཐབས་ལམ་ཅིག་ཡོད་ན་ལབ་རོགས་ཞིག་ད་ལབ་ཡིན། ག་རེ་ལབ་གི། ང་གཅིག་པོ་མ་རེད་ཤག་ང་ཚོ་ངའི་ཨེ་འདྲ་ང་ཨེ་འདྲ་ཨེ་འདྲ་དཀའ་ངལ་འདུག་ལབ་དུས་ཙམ་པ། མི་མང་པོ་ཞིག་ལབ་འདུག་ཨ་ང་ཡང་ཨེ་འདྲ་འདུག་ཨེ་འདྲ་འདུག་ཡིན་ཤག་ད་མང་པོ་ཨེ་འདྲ་ཡོད་རྒྱུ་དཀའ་ངལ་ཨེ་འདྲ་ཡོད་རྒྱུ་མང་ཐག་ཆོད་འདུག་དེ་ག་རེ་རེད་ཤེས་དགོས་ན་གང་ཞིག་གོ་ཚོད་མ་སོང་། ཅག་གསུང་པོ་འདུག་ཡ། འགའ་ཤས་ཡང་ཅ་ལག་ཉོ་མཁན་དང་མི་འགའ་ཤས་ཤིག་ཤ་ཚ་ང་ཚོ་སྣབས་ཏོ་ཨེ་འདྲ་ཐོན་དེ་དེ་ཚོ་མ་ཆམ་པ་རེད་བསམ་གི་དང་འགའ་ཤས་ཡང་ཆམ་པ་ཕོག་ཡོང་བསམ་ནས་སོ་སོ་མི་གཟབ་གཟབ་ཧང་སང་བྱེད་ཀྱི་འདུག་ཁོང་ཚོ་འགྲམ་ལས་དེ་ཡང་ཅག་གསུང་པོ་རེད་ཞིག་འདུག་ང་ཡ་མ་རེད་ཟེར་ཕར་འགྲེལ་བཤད་རྒྱག་གི་ཡོད་ཨ་ཉན་ནས་ཡང་འགྲེལ་བཤད་རྒྱབ་དགོས་ཡ་འགྲོ་ཅིག་འདུག་ཨེ་འདྲ་རེད་ཤག་ཨ་ནི། ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་དེ་རིང་འདི་ནས་ཡང་། ད་རིང་ང་ཏིས་ལྷོད་ལྷོད་འགྲོ་ཡིན་པ་བྱས། ཨ་ནི་ཁ་ས་སྤྱིར་བཏང་ནས་ད་རིང་གཟའ་ལྷག་པ་རེད་བ། ཨ་ནི་དུས་རྒྱུན་ཡིན་པ་ཡིན་ན་གཟའ་ལྷག་པ་ལ་ཏིས་འདི་ལམ་ཁ་འདི་འཚང་ཁ་ཚ་བོ་རུ་བྱས་ཡོད། ཡིན་ན་ཡང་ད་ལྟ་ནི་ག་རེ་སྟོང་པ་འགྲོ་རེད་ཤག་ར། འཇམ་ཐིང་ཐིང་འགྲོ། མཚམས་མཚམས་ནས་སྦག་སྦག་ཅིག་ཅིག་འགྲོ་རེད་འདུག་ར། འདི་མ་གཏོགས་འཇམ་ཐིང་ཐིང་འགྲོ་སྟོང་པ་འགྲོ་རེད་ཤག་ར། ངས་བསྟན་གོ། དེ་འདུག་བ། དུས་རྒྱུན་དེ་ནས་ཡ་ལའིན་བྲིས་ནས་བསྡད་དགོས་རེད་ད། མོ་ཊ་དང་མི་དང་། དེ་རིང་ཉི་མ་གཉིས་པ་འདི་རེད། དེ་རིང་ཉི་མ་གཉིས་པ་དེ་དངོས་གནས་བྱས་ན་ང་ཁ་སང་སྐད་ཆ་ལྷོད་ལྷོད་ཅིག་བཤད་བྱས་ང་ཚོ་ལྷོད་ད་ག་རེ་ཟེར་དགོས་རེད། སོ་སོ་བསམ་ཚུལ་འདྲ་བཤད་ལྷོད་ལྷོད་བདེ་པོ་བསམ་བྱུང་བྱས་ཡང་འདི་ནས་བྱུང་ནས་ཡང་ངའི་རོགས་པ་ཚོ་ཇ་འཐུང་བྱས་ནས་སླེབས་ས་ནས་ང་ཚོ་ཇ་འཐུང་སྐད་ཆ་ཕར་བཤད་ཚུར་བཤད་སྙིང་གཏམ་འདྲ་བཤད་དུས་ལྷོད་ལྷོད་དེ་ནས་བྱུང་མ་ས། ད་དེ་རིང་བྱས་ན་ཉི་མ་གཉིས་པ་དེ་རེད། དེ་ནས་ད་ལྟ་དེ་སྣུམ་གསར་པ་འབྱོར་ས། སྣུམ་དེ་དེ་འདྲའི་དེ་ཧབ་ཏ་ལ་དེ་མགྱོགས་པོ་རུ་བྱེད་ལས་ཞུ་ར་ཞིམ་པ་དུས་རྒྱུན་ཡིན་ན་ཁོང་ཚོ་གི་ད་དང་པོ་ཉིད་ལ་ཁོ་རང་ཚོ་པེ་ཀིང་བྱེད་རོགས་བྱེད་མ་རེད། ཕྱི་ཚ་བའི་བྱུང་ནས་ཡང་ལམ་ཁ་ལ་དགའ་རོགས་ཤིག་འགོར་གི་རེད་ར། དེ་འདྲ་བྱས་དུས་དུས་དེ་འགོར་གི་རེད། ད་དེ་འདྲ་དུས་དུས་ང་རང་གི་བསམ་པ་བཞིན་དུ་ཏག་ཏག་འབྱོར་སོང་ཡ། དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ཁ་ས་དེ། དེ་དང་མཉམ་དུ་ད་ངས་ཁྱོད་ཚོ་ས་ཆ་བསྟན་དགོས་བསམ་བྱུང་། ངས་དེ་ཚོང་ཁང་དེ་ས་ཆ་ག་པར་ཡོད་རེད་ལབ་ནས་འགའ་ཤས་ལ་མ་རག་ནས་དཀའ་ལས་རེ་འཕྲད་ཤག་ར། འདི་ད་ལྟ་མེན་ས་ཀལ་ཟེར་གྱི་འདུག་ད་གང་ལྟར་སུམ་མདོ་དེ་རེད། སུམ་མདོ་ཆེན་པོ་ཅིག་ཡོད་པ་དེ་རེད། དེ་ནས་ཡར་འགྲོ་ན་ཏི་པཊ་འགྲོ་སའི་ལམ་ཁ་དེ་རེད། འོ་འདི་རེད། ད་འདི་ལམ་ཁ་ཡོང་དགོས་རེད། འདི་བ་སུ་ལ་འགྲོ་སའི་ལམ་ཁ་དེ་རེད། དེ་ནས་ཚུར་ལ་དགའ་རོགས་ཅིག་ཡོང་བ་ཡིན་ན་ཨ་ནི་དེ་ཧོ་ཊེལ་ཏི་པཊ་ཡོད། ང་ཚོ་ད་སྐད་གྲགས་ཆེན་པོ་དེ་བྱས། ཨ་ནི་དེ་ནས་ད་དུང་ཚུར་སླེབས་དགོས་རེད། ད་དུང་ཏོག་ཙམ་འགྲོ་དགོས་རེད། དེ་ནས་ག་གིན་མེ་གན་སི་ཊོར་ལབ་ནས་ཡོད་རེད། རྒྱ་གར་ཚོང་ཁང་ཅིག་ཡོད་རེད། དེ་བྱས། འགའ་ཤས་ཅིག་སྙིང་རྗེ་ཤི་མ་ཤི་མཚན་ཡིན་ལེགས་འདུག་ཨ་ནི་དེ་དུས་ཚུར་སླེབས་ན་ཨ་ནི་དེ་དུང་དཀར་ཟ་ཁང་བྱས། དེ་ནས་མར་ག་རེ་ཟ། བདེ་སྲུང་ལས་ཁུངས་ཡོད་རེད་ར། བདེ་སྲུང་ལས་ཁུངས་ཐུག་ནས་ད་དུང་མར་ཏིས་སླེབས་དགོས་རེད། ད་དུང་དེ་ནས་མར་ཁོང་ཚོ་རྒན་ཁོང་ཚོ་འགྲོ་ཡི་ད། འོ་དེ་ལམ་ཁ་འགྲོ། དེ་ནས་ཀུན་དགའ་གསོལ་མགྲོན་ཁང་སླེབས་ཀྱི་རེད། ཀུན་དགའ་ཡི་དེ་སླེབས་ཚར་བ་ཡིན་ན། ད་དུང་ཕར་ཏིས་འགྲོ། ཨ་ནི་དེ་ཡེ་ལོ་དོ། ཡེ་ལོ་དང་གདན་གསུམ་ཧའོ་སི་བྱས། དེ་ནས་གྷི་རེན་ཧོ་ཊེལ་སླེབས་ཚར་རེད། དེ་གྷི་རེན་ཧོ་ཊེལ་ཡོད། ད་འདི་ཧ་མ་གོ་མཁན་ཡོད་མ་རེད། འོ་འདི་གྷི་རེན་ཧོ་ཊེལ་ཡོད། ད་དེ་གི་འགྲམ་ནས་ད་ག་རང་གོམ་པ་གང་ཁ་ཤས་ཤིག་མ་གཏོགས་ཡོང་གི་མ་རེད། འདི་ན་རྒྱ་གར་གྱི་ཐ་ལི་ཟ་ས་ཅིག་ཡོད་རེད། རྒྱ་གར་ཐ་ལི་ཟ་ས་དེ་བྱས། འདི་ཅིག་རྔན་པ་བཙོང་བྱེད་ས་ཅིག་ཡོད་རེད་པ། ཨ་ནི་འདི་གི་སུམ་མདོ་དེ་ན་ག་རེ་ཡོད་རེད་ན། འདི་ལ་བིང་བཙོང་མཁན་རེད། འདི་ན་ལ་བིང་བཙོང་མཁན་ཅིག་བསྡད་དེ་ཡོད་རེད། ཨ་ནི་དེ་ནས་མར་ལ་ཨ་མདོ་གྲོང་གསེབ་ལ་འགྲོ་ས་ལམ་པ་དེ་བྱས། འོ་འདི་ནང་མར་འགྲོ་མ་རེད། ད་དེ་ཨ་མདོ་གྲོང་གསེབ་འགྲོ་སའི་ལམ་པ་དེ་ལ་མ་ཕྱིན་པ་བྱས། དེ་ནས་ཚུར་ཡོང་དགོས་རེད། འདི་བ་སུ་ལམ་ཁ་རེད་ར། འདི་གི་འགྲམ་དུ་སླེབས་ན་ངའི་ཚོང་ཁང་ཕལ་ཆེར་སླེབས་ཚར་བ་རེད་ལབ་ན་འགྲིག་གི་རེད། དེ་དུས་བྱས། འདི་པེན་ཊིང་ཟེར་གི་འདུག་གང་ལྟར་དེ་ཐང་ག་ཚོང་ཁང་ཅིག་ཡོད་རེད་པ། དེ་ཚོང་ཁང་དེ་འདི་བྱས། ཨ་ནི་དེ་གི་ཚུར་ཕྱོགས་ངོས་དེ་ལ་ཡིན་པར་བྱས་ན་དེ། ཀུ་ཤི་ཧན་ཌི་ཀ་རབ་ལབ་ནས་འོ་འདི་དོ། ཐ་མག་འདི་ཉོས་བྱེད་ས་ཞིག་འདུག་ར། འདི་གི་ཚུར་ཕྱོགས་ངོས་ད་ག་རང་ན་ང་ཡོད་རེད། དེ་ཐང་ག་ཚོང་ཁང་དང་ངའི་ཚོང་ཁང་གཉིས་དུས་མཉམ་དུ་བསྒྲིལ་ནས་ཡོད་རེད། ཁང་པ་བིལ་ཌིང་གཅིག་གི་འོག་ལ་ཡོད་རེད། དུས་རེད། ཨ་ནི་དེ་ལ་ཕེབས་ཡོང་།